མང་ལྷན་རྒྱས་རྣམ་པ་ཚང་མ་ཉན་རྒྱ་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཤེས་རབ་007ཡིན། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་གི་ང་གནས་ཚུལ་འདི་ག་རེ་ཡིན་ཟེར་ན་རེད་བ། Good news རེད་ཤག་ཞུ་ཡིན། ག་ཡིན་ཟེར་ན་ངས་ག་ཅིག་ཁ་སང་ཀོ་པི་རའིཊ་སི་ཊ་རའིཀ་དེ་ནི་ཕལ་ཆེར་ཀོ་པི་རའིཊ་སི་ཊ་རའིཀ་དེ་མེད་པ་བཟོས་ཤག་ཐུགས་རྗེ་གནང་ཞུ་ཡིན། དང་པོ་ཁོ་རང་ལ་ཨ་ནི་ཁ་སང་ཀོ་པི་རའིཊ་སི་ཊ་རའིཀ་དེ་སྤྲད་ནས་ཅིག་སེམས་པ་སྐྱིད་པོ་མི་སྐྱིད་འདྲ་བོ་བརྙན་ཐུང་ཅིག་བཟོས་རོགས། དཔེ་ཉོབ་ཏོ་འདྲ་བོ་ཆགས་ཤག་ངེད་ཀྱི་ཅེ་ནལ་འདི་ཁ་སང་ངེད་ལ་སེབ་ཡོད་མ་རེད། ད་ལྟ་ངས་ག་ཅིག་ད་ཅེ་ནལ་འདི་ཀོ་པི་རའིཊ་དེ་ཁོ་ཚོ་གིས་མེད་པ་བཟོས། བི་ཌིའོ་འདི་ཚུར་རང་འཇགས་བླུགས་བཞག་རོགས། ད་ང་བི་ཌིའོ་འདི་ད་མེད་པ་བཟོས་བཞག་ཡིན་པ། གང་ཡིན་ཟེར་ན་བི་ཌིའོ་སྐར་མ་3བི་ཌིའོ་ཞིག་འདུག་ར། ངས་ད་ལྟ་ལྟ་དུས་གོ་དུས་མི་100ལྷག་ཙམ་ཞིག་ལྟ་མི་འདུག་ད་འདི་ལ་ང་ལ་ཁྱེད་རང་ཡང་བཟོས་མ་རེད་བ། ད་འདི་བི་ཌིའོ་འདི་མེད་པ་བཟོས་བཞག་ཡིན། གང་ཡིན་ཟེར་ན་ཡུ་ཊུབ་ཀྱིས་རང་འཇགས་བཞག་བཞག་ང་ཚུར་སྤྲད་བཞག་རོགས། དེ་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ལོ་གནམ་གང་ཡོད་མ་རེད་ཟེར་ནས་ངོ་མ་བརྙན་ཐུང་ཅིག་འདུག་བླ་མ་ཅིག་གིས་ཤོད་ཀྱི་རེད་ཟེར། དེ་ངས་བརྙན་ཐུང་དེ་བླུགས་ཡིན་ཟེར་བ། འདི་ག་ལ་ཀོ་པི་རའིཊ་སི་ཊ་རའིཀ་རག་ཤག་ཞུ་ཡ། ཨ་ནི་ཁ་སང་ངེད་ཀྱིས་མོ་ལ་ཨི་མེལ་བརྒྱུད་ནས་འབྲེལ་བ་བྱས་བྱས། ཨ་ནི་མོ་རང་གིས་དངོས་གནས་རྒྱབ་སྐྱོར་བྱས་ཟེར་བ། ཐུགས་རྗེ་གནང་ཞུ་ཡ་ཡིན་རེད་བ། དེ་ནོར་འཁྲུལ་དེ་ང་རང་གི་རེད། གང་ཡིན་ཟེར་ན་ཕལ་ཆེར་བརྙན་ཐུང་དེ་ངས་བླུགས་བྱས། ཨ་ནི་མོ་རང་གིས་ཀོ་པི་རའིཊ་སི་ཊ་རའིཀ་ནི་ཡུ་ཊུབ་ཀྱིས་ད་མོ་ལ་སི་ཊ་རའིཀ་སྤྲད་ཀྱི་མེད་འགྲོ། ཡི་གེ་འགྲོ་ལས་བྱས་ནེམ་བྱས་རེད་བ། དེ་ཡིན་ཙང་ཀོ་པི་རའིཊ་སི་ཊ་རའིཀ་དེ་ད་མོ་གིས་ཡར་རང་འཇགས་ལེན་ཚར་ཤག་རེད་བ། ཐུགས་རྗེ་གནང་ཞུ་ཡ་ཡིན། དང་པོ་ཉིད་ལ་རེད་བ། ཨ་ནི་ང་རང་ཚོ་མི་སུ་དང་སུ་ཡིན་ན་དང་པོ་དེ་མྱང་དགོས་རེད་ཡ། མྱང་རོགས། སི་ཊ་རའིཀ་ཅིག་སླེབས་ར་ནི་སོ་སོ་གཞི་ནས་ཅིག་ཧ་གོ་ཡ་ཅིག་ཡ། ཨོ་ད་ཕྱིན་ཆད་ད་གཟབ་གཟབ་བྱེད་དགོས་འདུག་ལབ་ཡ་ཅིག་རོགས། དེ་འདྲའི་འདྲ་བོ་ཞིག་མཐོང་སོང་མ་རེད། ང་རང་གིས་ད་བརྙན་ཐུང་ངེད་ཀྱིས་ད་ལྟ་ཅེག་མང་པོ་བྱས། ད་ང་བརྙན་ཐུང་ཁ་ཤས་ཁ་ཤས་ད་ད་དུང་འདུག་ད་དེ་ཚོ་སྒང་ལ་ངས་གལ་གནད་འགག་ཆགས་ཀྱི་རེད་བསམ་གྱི་མི་འདུག་རོགས། མ་འོངས་པ་ལ་ཀོ་པི་རའིཊ་སི་ཊ་རའིཀ་སླེབས་པ་ཡིན་ན་རོགས། ཨ་ནི་སོ་སོ་གི་ད་བརྙན་ཐུང་སོ་སོ་རང་གི་ངས་ཁ་སང་ལབ་སོང་། སོ་སོ་སྐད་སོ་སོ་རང་གི་བརྙན་ཐུང་ད་དེ་ཚོ་ལ་སྐྲག་དགོས་ཁེ་དགོས་ཅིག་ཡོད་མ་རེད་ཞུ་ཡ་ཡིན་རོགས། ཨ་ནི་སོ་སོ་གི་བརྙན་ཐུང་མེད་བྱས་མི་གཞན་པ་གི་བརྙན་ཐུང་དེ་ཚུར་འཐེན་བྱས་ཀོ་པི་བྱས་ནས་སོ་སོ་བརྙན་ཐུང་ནང་བླུགས་པ་ཡིན་ན། ཡུ་ཊུབ་ཀྱིས་དེང་སང་ཅེག་བྱས་ནས་ཡུ་ཊུབ་ཀྱིས་ཀོ་པི་རའིཊ་སི་ཊ་རའིཀ་སྤྲད་ཀྱི་རེད་ཡོད། དེ་ནས་སྤྲད་པ་ནང་བཞིན་གྱི་ཕར་ཕྱོགས་དེ་ལ་དང་པོ་ཉིད་ལ་ཁྱེད་རང་འདི་ག་ལ་སི་ཊ་རའིཀ་སྤྲད་ཀྱི་ཡིན་མེད་ལ་ནི་ཕལ་ཆེར་ཨི་མེལ་འདྲ་བོ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རོགས། དེ་སི་ཊ་རའིཀ་སྤྲད་ཀྱི་འདུག་རོགས། དེ་ནས་ཡང་ཁྱེད་རྣམ་པ་ཚང་མ་ལ་དངོས་གནས་སྙིང་ནས་ཡ་གཟབ་གཟབ་གནང་རོགས་གནང་ཞུ་ཡ་ར། གལ་སྲིད་ཁྱེད་རང་ཚོ་ལ་ཀོ་པི་རའིཊ་སི་ཊ་རའིཀ་སླེབས་པ་ཡིན་ན་ར། ད་ཁྱེད་རང་ཚོ་ལ་ཨི་མེལ་ཅིག་ཁྱེད་རང་ཚོ་ལ་མེལ་སླེབས་ཀྱི་རེད། མེལ་ནང་ནས་སུ་གིས་སི་ཊ་རའིཀ་སྤྲད་ཡིན་མིན་འདི་ལ་འབྲེལ་བ་བྱེད། སྐད་ཆ་བཤད། ཡི་གེ་བྲིས། ཡི་གེ་བྲིས་ནས་ཕར་ཕྱོགས་དེ་གིས་དངོས་གནས་ཨེག་སེབ་བྱས་ན་རྩིས་ཁྲ་རེད། ང་རང་ཚོ་བོད་པ་དེ་ཚོ་ངས་ཤུགས་ཆེ་གང་ཡིན་ཟེར་ན་སོ་སོ་ལ་དཀའ་ངལ་དེ་ཡོད་ཚར་རྗེས་ལ་ཕར་ཕྱོགས་དེ་ཨེག་སེབ་བྱེད་ཀྱི་རེད་བསམ་གྱི་འདུག་ར། ད་ལྟ་ང་འདྲ་བོ་བྱས་ན་ངས་ཀོ་པི་རའིཊ་སི་ཊ་རའིཀ་དེ་རིང་རང་མེད་པ་བཟོས་ཤག་དང་པོ་ཉིད་ལ་མོ་རང་ལ་ཐུགས་རྗེ་གནང་ཞུ་ཡིན་རོ། ངེད་ཀྱི་ཡུ་ཊུབ་ཀྱི་ནས་ཅེ་ནལ་འདི་ད་རིང་ཕྱིན་ཆད་སེབ་ཆགས་སོང་རོ། ཀོ་པི་རའིཊ་སི་ཊ་རའིཀ་དེ་བཞིན་ཉི་མ་90ནང་ལ་སི་ཊ་རའིཀ་གསུམ་སླེབས་ན་ངེད་ཀྱི་བརྙན་ཐུང་འདི་ད་མེད་པ་ཆགས་ཀྱི་རེད། ད་རིང་གི་གུཌ་ནིའུ་སི་འདི་འོ་འདི་རང་ཡིན་རོ། ཨ་ནི་ད་ལྟ་ཞོགས་ཀས་ཞོགས་ཀས་ང་ཡི་གེ་སླེབས་སོང་རོ། དཔེ་དགའ་བོ་རེ་བྱུང་སོང་། ཨ་ནི་གཙོ་བོ་དེ་ཐུགས་རྗེ་གནང་སྟེ་ང་རང་གི་སྲིང་མོ་ད་ལྟ་མོ་རང་གིས་ངེད་ཀྱི་ཡ་མ་ཡི་གེ་བྲིས་དགོས་ཡ་ཚང་མ་ད་མོ་རང་གིས་བྱེད་དགོས་རེད་ཡ། དང་ཉིད་ལ་མོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མོ་རང་འདི་ག་ལ་དཀའ་ལས་མང་པོ་ཞིག་བརྒྱབ་རེད་ཡ། ཡི་གེ་འདི་ཚོ་དཔེ་ཡག་པོ་བྲིས་རེད། དེ་ཙང་དང་པོ་ཉིད་ལ་སྲིང་མོ་ཐུགས་རྗེ་གནང་ཞུ་ཡ་ཡིན། མོ་རང་གིས་ག་དུས་ཡིན་ན་ད་ཡུ་ཊུབ་ཀྱི་ང་དཀའ་ངལ་ག་རེ་སྤྲད་ན་མོ་གིས་རྒྱབ་སྐྱོར་བྱེད་དགོས་རེད་ཡ། ད་ལྟ་ཞོགས་ཀས་ཞོགས་ཀས་ཨ་ནི་ཡུ་ཊུབ་ཡི་གེ་སླེབས་སོང་། Hi Sherab007, good news ལབ་སོང་། At Tibet Trash Song 007 is been just releasing their copyright claim YouTube your video ལབ་སོང་། དེ་ཡིན་ཙང་ངེད་ཀྱི་ཡུ་ཊུབ་འདི་སྒང་ལ་ཀོ་པི་རའིཊ་སི་ཊ་རའིཀ་དེ་མོ་རང་གིས་ཡར་ལེན་ཚར་ཤག་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ཨ་ནི་བི་ཌིའོ་འདི་ང་ག་རེ་སྒང་ལ་བི་ཌིའོ་འདི་ཀོ་པི་རའིཊ་རག་ཟེར་ན། Tibet Losar No གནམ་གང་ལབ་ཅིག་སྔོན་མ་ངས་བི་ཌིའོ་ཉུང་ཉུང་ཅིག་བླུགས་ཡོད་ས་རེད། འདི་སྒང་ལ་ཀོ་པི་རའིཊ་སི་ཊ་རའིཀ་རག་ཤག་ཁྱེད་རྣམ་པ་དེ་འདྲའི་སྒང་བླུགས་པ་ཡིན་ན་འདི་བརྙན་ཐུང་འདི་མེད་པ་བཟོས་ན་ཡག་པོ་འདུག་རོ། འོ་བྱས་ནས་ཨ་ནི་ང་རང་ང་ཅིག་ད་ Thanks for YouTube team གི་སྒང་བསྐུར་རྒྱུ་རེད་ཡ། ཨ་ནི་མོ་གིས་ཞུ་གི་རང་ངས་མེལ་ཅིག་བསྐུར་ཡིན། རང་མེལ་གྱི་བསྐུར་བ་ནང་བཞིན་གྱི་མོ་རང་གིས་ཕར་ལམ་སང་ཡུ་ཊུབ་ལ་འབྲེལ་བ་བྱས་བྱས་ཡུ་ཊུབ་ཊིམ་ལ་ད་ཡི་གེ་བསྐུར་དགོས་འདུག་ཨ་ནི་ཡུ་ཊུབ་ཊིམ་གྱིས་འདི་སྒང་ལ་ལས་ཀ་བྱས་ནས་ཨ་ནི་ཀོ་པི་རའིཊ་སི་ཊ་རའིཀ་དེ་ཡར་བཏོན་ཚར་ཤག་བཏོན་ཚར་བ་ནང་བཞིན་གྱི་ཨ་ནི་ང་ཁ་སང་ངེད་ཀྱི་བརྙན་ཐུང་ག་རེ་ཡིན་མིན་མགོ་ཚོས་མ་སོང་ར། ཨ་ནི་ད་ངའི་བརྙན་ཐུང་འདི་ང་ལ་སླེབས་ཤག་རང་འཇགས་ཚུར་ངས་ཅེག་བྱས་པ་ལོ་གསར་སྒང་ལ་ཅེག་བྱས་ད་བརྙན་ཐུང་འདི་འདུག་ར། བརྙན་ཐུང་འདི་སྐར་མ་3ལྷག་གི་བརྙན་ཐུང་ཞིག་འདུག་དེ་བརྙན་ཐུང་འདི་ཡུ་ཊུབ་ཀྱི་ཚུར་རང་འཇགས་ང་ལ་སྤྲད་ཤག་ཨ་ནི་ངས་བརྙན་ཐུང་འདི་ཌི་ལིཊ་བཏང་ནས་མེད་པ་བཟོས་ཡིན་ར། མོ་རང་རྩ་ནས་མེད་པ་བཟོས་ཚར་རེད། ཁ་སང་ངས་ལ་ད་དང་པོ་ཡུ་ཊུབ་སི་ཊ་རའིཀ་བཟོ་སྟངས་མ་ཤེས་མོ་རྩ་ནས་བརྙན་ཐུང་འདི་མེད་པ་བཟོས་ཡོད་ཀྱི་བསམ་གྱི་འདུག་ར། འོ་འདི་འདྲ་འདྲ་བོ་ཅིག་རེད། དང་པོ་ཉིད་ལ་སི་ཊ་རའིཀ་དེ་ཡར་ལེན་པ་ཙམ་གྱིས་ཨ་ནི་ངེད་རང་བརྙན་ཐུང་ལྟ་གི་ཡོད་ན་ཨ་ནི་ཊི་བེཊ་བཀྲ་ཤིས་མཚོ་མོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ཅེ་ནལ་འདི་སེབ་བྱས་སོང་ར། ད་ཕྱིན་ཆད་ང་དེ་འདྲའི་ནོར་འཁྲུལ་རྩ་བ་རང་ནས་བྱེད་ཀྱི་མེད། མི་གཞན་པ་གི་བརྙན་ཐུང་ཡོད་ན་དང་པོ་ཉིད་ལ་ཕར་ཚུར་ཆོག་མཆན་ཞུས་བྱས་དེ་བརྙན་ཐུང་བླུག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ། ཡུ་ཊུབ་ལ་ད་རིང་ང་དེ་བཅར་དགོས་འདི་གུཌ་ནིའུ་སི་འདྲ་བོ་རེད། ད་ངེད་ཀྱི་ད་ཕྱིན་ཆད་ ཁྱེད་རྣམ་པ་ཚང་མ་ཡང་ཡུ་ཊུབ་བཟོ་མཁན་མང་པོ་ཅིག་ཡོད་རེད། མི་གཞན་པའི་གི་བརྙན་ཐུང་དེ་འདྲ་འདྲ་མི་འདྲ་མ་བླུག་རོགས་གནང་འབོད་སྐུལ་རང་ཡིན། ཁྱེད་རང་ཚོ་བརྙན་ཐུང་ག་དུས་ནས་སེབ་ཆགས་ཀྱི་རེད། ལགས་སོ། ད་དེ་རིང་ཡུན་རིང་པོ་ཞེ་དྲག་གི་ཞིག་མེད། རེས་གཟའ་ཉི་མ་ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་ནས་བརྙན་ཐུང་མང་པོ་སླེབས་རེད། ཕེབས་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།